དེ་ནས་ང་ཚོ་བོད་རྒྱལ་རབས་ཀྱི་ལོ་རྒྱུས་ནང་ལ། དེ་ནས་ད་དམག་ཕར་ཚུར་རྒྱག་ཡག་གི་དེ་ནས་དེའི་སྐབས་སུ་ལ་དེ་ནས་ག་འདྲས་ཟེར་བ་རེད། ས་ཁྲ་ཟེར་བ་རེད་བ། དེ་ནས་དེ་ས་ཁྲ་དེ་དེ་ནས་ང་ཚོ་ལ་སྔོན་མ་ལ་ག་འདྲས་ཟེར་ཟིན། དེ་ནས་ཆ་རྐྱེན་དེ་མེད་ཚར་ནས་དེ་ནས་ཁོ་ཚོས་གི་གཡག་གི་པགས་པ་དེ་མར་བཤུས་བྱས། དེ་ནས་པགས་པའི་ཁ་ལ་དེ་ནས་ལྕགས་ཟྭ་གི་རི་མོ་བྲིས་བྱས། ད་དེ་གི་ས་ཁྲ་བྲིས་ཡ་དང་ཨ་འདྲས་གི་ལོ་རྒྱུས་སྐབས་ལ་ཨ་འདྲས་ཅིག་འདུག་དེ་ཡིན་དུས་ཙམ་པ་ལ་དེ་ནས་དེང་སང་འདྲ་བྱས་ནས་དེ་ནས་བོད་རང་སྐྱོང་ལྗོངས་གི་དེ་ནས་ང་ཚོ་དེ་འདི་གཏེར་མཛོད་ཁང་ནང་ལ་དེ་ནས་ག་འདྲས་ཟེར་བ་རེད། འདི་སྔོན་མ་གི་ཀོ་བའི་མགོ་ལ་དེ་ནས་ལྕགས་ཟྭ་གི་རི་མོ་གི་བྲིས་པའི་ཡི་གེ། ལྕགས་ཟྭ་གི་རི་མོ་གི་བྲིས་པའི་གི་དེ་ནས་འདི་ཀོ་བའི་ཁ་ལ་བྲིས་པའི་གི་ས་ཁྲ།